ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་དེ་རིང་གི་བི་ཌི་ཡོ་འདི་ཨ་ནི་དཔེ་མི་སྲིད་གལ་ཆེན་པོ་ཆགས་འདུག་ར། ཨ་ནི་དེ་རིང་བི་ཌི་ཡོ་འདི་ང་རང་ཚོ་མོན་གྷོ་གཞིས་ཆགས་ཀྱི་ཨ་ནི་DK Animal Care Center ལབ་ཅིག་ཡོད་ར། ཕ་གི་ཨ་ནི་པཱ་ལགས་ཅིག་དང་ཨ་མ་ལགས་ཅིག་འདུག་ཨ་ནི་ལོ་ཆེན་པོ་དཔེ་རེད་ཤག་ར། གཉིས་ཆ་གི་ཁྱི་ལ་ལྟ་རྟོག་བྱེད་གནང་གི་འདུག་ར། ཡང་ཁྱི་དཔེ་ཡོད་མང་པོ་འདུག་ར། ཁྱི་དངོས་གནས་རང་ཧང་སང་ཁྱི་དེ་འདྲ་མང་པོ་ལ་ལྟ་གི་འདུག་ཨ་ནི་ཁྱི་སྙིང་རྗེ་ད་ག་ལབ་དགོས་རེད། མོན་གྷོ་གཞིས་ཆགས་ལ་ཁྱི་ཁ་ཤས་ཨ་ནི་གཡུག་སྐྱོར་འགྲོ་དང་ཨེ་འདྲ་འགྲོ་དང་ཁྱི་བདག་པོ་མེད་མཁན་འགྲོ་དང་ག་རེ་ན་ཚང་མ་ལ་ཡང་ཁོང་ཚོ་གིས་ཨ་ནི་ལྟ་རྟོག་བྱེད་གནང་གི་འདུག་ཨ་ནི་ཁྱི་བཞག་ས་གི་ལོགས་ཀ་བཟོས་ཤག་ར། ཡང་ཨ་ནི་གཅིག་ག་ལ་གི་ཨ་ནི་ད་ཁྱི་ལ་ཁ་ལག་སྤྲད་དང་ཝེག་སིན་རྒྱག་དང་ཚང་མ་བྱེད་གནང་གི་འདུག་ར། ད་ད་ལྟ་དུས་ཚོད་འདི་ལ་ནི་ཁོ་རང་ཚོ་ལ་ནི་དཀའ་ངལ་འཕྲད་དང་འཕྲད་བཞིན་པ་རེད་ཤག་ཨ་ནི་འོ་དེ་གི་ངས་དེ་རིང་བི་ཌི་ཡོ་བཟོས་དེ་དོན་དག་འོ་དེ་ཡིན། ཨ་ནི་ཁོ་རང་ཚོ་ད་ཁྱི་ལ་ཝེག་སིན་རྒྱག་དང་ཨ་ནི་ཁ་ལག་སྤྲད་དང་ཨ་ནི་འདི་འདྲ་ཞིག་ད་གང་ཅིའི་ཐོག་ནས་ནི་དེ་དཀའ་ངལ་འཕྲད་དེ་ཤག་ར། ཡང་འོ་དེ་ཨ་ནི་ཁྱེད་རྣམ་པ་ཚང་མ་གི་སྐུ་མཁྱེན། ཨ་ནི་གང་ཡོང་ཡོང་རོགས་པ་གང་བྱེད་ཐུབ་ཐུབ་བྱེད་རོགས་གནང་། ཨ་ནི་ཕ་གི་ལ་ཨ་ནི་དངོས་གནས་རང་ཕ་གི་ཁྱི་ལ་ད་ཁྱི་ང་ཚོ་ནང་ཚང་མ་ལ་ཁྱི་ཡོད་པ་ར། ཡང་ང་ཚོ་གཞིས་ཆགས་ལ་ན་རེད། ད་ག་བ་ནས་ད་ཚང་མ་ལ་ཁྱི་ཡོད་པ་ར། ཨ་ནི་ཁྱི་ལ་ཚང་མ་ཡི་དགའ་བོ་ད་ཡོད་པ་ར། ཨ་ནི་དེ་འདྲ་རུ་ད་ཕ་གི་ལ་ཁྱི་དེ་འདྲ་མང་པོ་ལྟ་རྟོག་བྱེད་འདུག་ར། ཡང་ཨ་ནི་དཀའ་ལས་ག་ཚོད་བཟོས་ཡོད་ར། ཨ་ནི་དེ་ལ་ཕ་གི་ད་སེམས་ཅན་གྱི་ཚང་མ་སེམས་ཅན་ག་ཚོད་མང་པོ་ད་སྲོག་ག་ཚོད་མང་པོ་ལྟ་བ་ར། ད་མི་སེམས་ཅན་ལ་སྲོག་ད་གཅིག་པ་ར། དེ་ག་མང་པོ་ལྟ་གི་འདུག་ར། ཡང་དངོས་གནས་ར་ཧང་སང་ར། འོ་དེ་གི་ཨ་ནི་ང་རང་ཚོ་ཡ་ནས་གི་དྲང་པོ་བཤད་ར། ཡང་ག་ཚོད་རོགས་པ་བྱེད་ཐུབ་ན་དཔེ་མི་སྲིད་ཡག་པོ་ཡོད་རེད་བསམ་གི་འདུག་ར། ཨ་ནི་ང་ཚོ་དཔེ་བཞག་ན་ང་ཚོ་ད་ཚེས་པ་15་འགྲོ་དང་ས་ག་ཟླ་བ་འགྲོ་དང་གང་ཚང་མ་ལ་ང་ཚོ་དགེ་བ་བཏང་དགོས་ར། ཡང་ཚང་མ་གི་ཨ་ནི་དགེ་བ་བཏང་ཚང་མ་ད་དགེ་བ་ག་བ་ནས་བཏང་དགེ་བ་འདྲ་མིན་སྣ་ཚོགས་བཏང་ཡ་ར། ད་ལྟ་འདི་ལ་གི་དགེ་བ་བཏང་ནས་ཞལ་འདེབས་བརྒྱབ་ནས་དགེ་བ་བཏང་བ་དང་གཅིག་པ་གཅིག་རྐྱང་རེད། ཉ་ལ་དགེ་བ་བཏང་ནས་སྲོག་ཅིག་རེད། ཁྱི་ལ་ཡི་དགེ་བ་བཏང་ནས་སྲོག་ཅིག་རེད། ཨེ་འདྲ་འགྲོ་ཞིག་ར། ད་ཨ་ནི་མང་ཉུང་ག་ཚོད་མེད་པ་ཅིག་ག་ཚོད་མང་ཉུང་ག་ཚོད་རོགས་པ་བྱེད་ན་གི་ད་སོ་སོ་འདོད་པ་ར། ཡང་ཨ་ནི་5་10་ག་ཚོད་ཞལ་འདེབས་རྒྱག་ཐུབ་ན་རྒྱག་རོགས་བྱེད། ཨ་ནི་ངས་ཁྱེད་རྣམ་པ་ཚང་མ་ལ་ཨ་ནི་འོ་དེ་ཞུ་བ་འཐེན་ཆེད་དུ་ང་དེ་རིང་བི་ཌི་ཡོ་བཟོས་དེ་དོན་དག་འོ་དེ་ཡིན་ཡོ། འོ་དེ་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་གི་སྐུ་རོགས་པ་གང་བྱེད་ཐུབ་ཐུབ་བྱེད་རོགས་གནང་། ཨ་ནི་པཱ་ལགས་དང་ཨ་མ་ལགས་གཉིས་ཆ་གི་ངའི་ཕོན་ནམ་བར་དེ་འདི་ནང་བཞག་གོ། ཨ་ནི་འདི་བ་ལ་ངས་ཕ་གི་ལ་ད་བི་ཌི་ཡོ་སྟོན་འོ་ར། དེ་ནི་མ་བི་ཌི་ཡོ་སྟོན་འོ་ར། ཨ་ནི་རང་ཚོ་བི་ཌི་ཡོ་ལྷོད་ལྷོད་བྱས་ལྟ་རོགས་བྱེད་ར། ཨ་ནི་ཕ་གི་ཁྱི་ག་འདྲ་མང་པོ་འདུག་ཨ་ནི་ཁྱི་ལ་ག་འདྲ་ཀེར་བྱེད་ཀྱི་འདུག་ཁྱི་ལ་ག་འདྲ་རོགས་པ་བྱེད་གནང་གི་འདུག་ད་མིན་ག་འདྲ་ལྟ་རྟོག་བྱེད་ཀྱི་འདུག་ཨ་ནི་འདི་བྱེད་ཀྱི་ཡོད་ར། ཨ་ནི་ཚང་མ་ཨ་ནི་ཁྱེད་རྣམ་པ་མཁྱེན་གྱི་རེད། ཨ་ནི་འོ་དེ་གི་ཨ་ནི་ཚང་མ་ལ་ཨ་ནི་རོགས་པ་བྱེད་རོགས་གནང་། འོ་དེ་ཞུ་བ་འཐེན་ཆེད་དུ་ངས་དེ་རིང་བི་ཌི་ཡོ་ཅིག་བཟོས་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་ལྕགས་པོ་བྱེད་རོགས་གནང་། ངའི་ཕོན་ནམ་བར་དེ་དེ་ལ་བཞག་གོ། ཨ་ནི་འོ་དེ་ལས་ཨ་ནི་ངས་རྗེས་ལ་ཨ་ནི་ནེག་སི་བརྙན་ཐུང་དེ་ངས་ཅིག་བརྙན་ཐུང་དེ་ངས་རྗེས་ལ་བླུག་གོ། ང་ད་ལྟ་དེ་རིང་བི་ཌི་ཡོ་འདི་བཟོས་གལ་ཆེན་པོ་ཞིག་མཐོང་སོང་ར། འོ་དེ་ཁ་སང་སྔོན་མ་ནི་DK Animal Care Center ལ་ནི་ཡུ་ཊུབ་གི་ཡོད་རེད་ཡོ། ཡང་ངས་ཡུ་ཊུབ་ལིང་དེ་ལ་བཞག་འོ་ར། ཅོ་ཅོ་ལགས་ཀྱི་ཡུ་ཊུབ་གི་ཡོད་རེད། ཨ་ནི་ཨིན་སི་ཊ་གྷ་རམ་གི་ཡོད་རེད། ཨ་ནི་ཅོ་ཅོ་ལགས་ད་པཱ་ལགས་ར། པཱ་ལགས་རེད་ར། འོ་དེ་ཨ་ནི་ཡུ་ཊུབ་གི་ཡོད་ར། ཨིན་སི་ཊ་གྷ་རམ་གི་ཡོད་ར། ཨ་ནི་ང་ལྟ་བདེན་པ་ཁ་སང་སྔོན་མ་ནི་ང་ལྟ་གི་ཡོད་ར། ཨ་ནི་འདི་ག་ལས་བིའུ་ཞེ་དྲག་མི་འདུག་ར། བིའུ་ཞེ་དྲག་མེད་ན་མི་རོགས་པ་བྱེད་མཁན་ངས་ལྟ་ན་ཞེ་པོ་ཞེ་པོ་རག་ཐུབ་མ་ར། ངས་དྲང་པོ་ཤོད་ར། ད་ང་རང་ཡིན་ནའི་དྲང་པོ་ཤོད་ར། སོ་སོ་ངའི་སབ་སི་ཀ་རའི་བར་དང་བིའུ་ཝར་ཚང་མ་ལ་ནི་རི་ཀུ་ཨེ་སི་ཊི་བྱེད་ཀྱི་ར། ནི་ག་ཚོད་རོགས་པ་བྱེད་ཐུབ་ཐུབ་བྱེད་རོགས་གནང་། ནི་འོ་དེ་ལན་ཡིན། ང་ལ་ད་ལྟ་བར་དུ་དཔེ་མི་སྲིད་རོགས་པ་ཡག་པོ་བྱས་སོང་ར། ནི་དེ་འདྲའི་འགྲོ་ད་གཞན་པ་ལ་གི་རོགས་པ་བྱེད་ན་གི་ནི་དཔེ་ཡག་པོ་ར། ཡང་དངོས་གནས་ལས་སོ་སོ་བའི་དགེ་བ་བཏང་གི་ཡིན་ལབ་དང་ཡང་འདྲའི་འགྲོ་ད་ཕ་གི་ལས་དགེ་བ་བཏང་ས་ས་ཆ་ཅིག་རག་ཡོད་རེད། རང་ཚོ་གི་མང་ཉུང་ག་ཚོད་ཅིག་དགེ་བ་བཏང་ནས་ཁྱི་ལ་ཝེག་སིན་རྒྱག་ཡ་འགྲོ་ད་ཁ་ལག་སྤྲད་ཡ་ད་ཚང་མ་ལ་ཕན་ཐོགས་ར། ཡང་འོ་དེ་ལ་ཡིན། ཚང་མ་ལ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ནེག་སི་བརྙན་ཐུང་ལ་མཇལ་ཡོང་། ལགས་སོ། ན་ཚ་དེ་དྲག་གི་རེད། ཁྱི་བཞི་ལྔ་ཅིག་ང་ཚོ་དངོས་གནས་ཁོ་རང་ད་ག་ལ་ན་སྐྱེ་དམན་དང་ང་གཉིས་མ་ཤི་ཡོད་མ་རེད། ལས་ཀ་བྱེད་མཁན་ཁྱི་བཞི་ལྔ་ཅིག་ཏུ་ང་ཚོ་ག་འདྲ་བྱས་ན་སྲོག་སྐྱབས་ཐུབ་ཀྱི་རེད། ན་ཚ་དེ་གི་ཁྱབ་པའི་ཉེན་ཁ་རེད། གཅིག་གཅིག་ལ་ན་ཚ་ལམ་སང་འགོས་འགྲོ་གི་རེད། པར་བ་དེ་འོ་དེ་གི་ལྟོས་ཤེ་ན་འདུག་འོ་དེ་འདི་སྔོན་མ་ལོ་དེ་ན་ཕྱི་ཟླ་10་པ་ལ་ཁབ་རྒྱག་ཡིན། ད་འདི་ལོ་དེ་ལ་ཁབ་ཅིག་རྒྱག་དགོས་བསམ་ནས་སོ་སོ་ལ་དངོས་གནས་ཁོ་རང་ཁྱི་ལ་དངོས་གནས་ཁོ་རང་ད་ཁབ་ཅིག་རྒྱག་དགོས་བསམ་ནས་པེ་ཤ་འདྲ་བོ་མེད་ན་དཀའ་ངལ་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་འོ་དེ་ཡིན་དུས་དངོས་གནས་ཁོ་རང་དེ་ལ་རོགས་པ་བྱེད་མཁན་ཡོད་ན་དངོས་གནས་ཁོ་རང་རོགས་པ་བྱེད་རོགས་གནང་། དངོས་གནས་ཁོ་རང་སྙིང་ཐག་པ་ནས་ཐུགས་རྗེ་ཞུ་ཡས་ཡིན། ད་སོ་སོ་གི་སྒོར་མོ་1་ལས་མེད་ན་རེད། སྒོར་མོ་2་ལས་མེད་ན་རེད། ད་དངོས་གནས་ཁོ་རང་དེ་ངེད་ཀྱི་དེ་ལ་ག་ལབ་དགོས་རེད། ཨེ་ནི་མལ་སེན་ཊར་ལ་རོགས་པ་གནང་རོགས་ཞེས་ཡ་ཞུ་ཡས་ཡིན། ངེད་ཀྱི་གུ་གུལ་པེ་ནམ་བར་དེ་རེད། 9008020421་རེད། ངེད་ཀྱི་ཝ་ཊི་སེབ་ཀོན་ཊེག་ནམ་བར་90600760001་ངེད་ཀྱི་ཝ་ཊི་སེབ་ཀོན་ཊེག་ནམ་བར་རེད། འོ་དེ་སྒང་ལ་ཡ་ཤི་ནས་བོད་རིགས་སྤུན་ཟླ་ཚོ་ལྷན་རྒྱས་རྣམ་པ་ཚོ་ཚང་མ་ལ་ཡ་བཀའ་འདྲི་ཞུ་ཡས་དེ་འོ་དེ་ག་རང་ཡིན། དེ་བྱས་ཀྱི་བི་ཌིའོ་དེ་དེ་ང་ད་རིང་མོན་གྷོ་ལ་ཁྱི་གི་གྲས་ཉོ་བར་འགྲོ་ཡིན། སྒོ་ར་3་ཉོས་ཡིན། དེའི་རྗེས་ལ་དེ་ནས་ག་ལབ་དགོས་རེད། ཁྱི་ལ་མཚན་ལ་ཞིང་ཁ་སྐྱེལ་དེ་དེ་དཔེ་གྲང་མོ་འདུག་དངོས་གནས་ཁོ་རང་གྲང་མོ་ཡོད་དུས་བལ་ཅིག་མི་བཏིང་ན་ཁོ་ཚོ་ལ་གྲང་གི་རེད་བསམ། ད་ཁོ་ཚོ་གི་ཀམ་བལ་དེ་སྔས་མ་ཉོས་རེད། ཀམ་བལ་མང་པོ་ཅིག་ངས་ཉོས་རེད། དེ་ནི་དེ་ནང་བཞིན་ཁོ་ཚོ་གི་སྲབ་ཞིག་འདུག་སྲབ་ཤ་དེ་འདྲ་བྱས་ཏེ་དེ་ནི་ཀམ་བལ་མ་འདང་བ་ཅིག་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་ཀྱི་འདུག་ར། དེ་ནི་ད་རིང་ངེད་ཀྱི་ཀམ་བལ་སྒོར་མོ་1000་གི་ཀམ་བལ་ཉོས་ཡིན། སྒོར་མོ་1000་ལ་ཀམ་བལ་དྲུག་རག་སོང་། འོ་དེ་ཡིན་དུས་ནས་ཀམ་བལ་དྲུག་རག་དེ་ད་རིང་དགོང་དག་དེ་ཁྱི་དེ་ཚོ་ལ་ཡར་བཏིང་ཡས་ཡིན། དེ་ནི་དེའི་པེ་ཤ་དེ་ང་རང་གི་ནི་མ་རེད། དངོས་གནས་ཁོ་རང་ཞལ་འདེབས་གནང་རྒྱུ་གི་པེ་ཤ་རེད། དེ་འདྲ་ད་ཞལ་འདེབས་གནང་བྱ་རྒྱུ་བོད་རིགས་སྤུན་ཟླ་ཚོ་དངོས་གནས་ཁོ་རང་ཚང་མ་ལ་དངོས་གནས་ཁོ་རང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་ཚང་མ་ང་ལ་སཔོ་ཊི་བྱེད་མཁན་སུ་དང་སུ་ཡིན་ན་ཚང་མ་ལ་དངོས་གནས་ཁོ་རང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ང་ཡིན་ན་ཡང་དངོས་གནས་ཁོ་རང་ད་ག་ལབ་དགོས་རེད། ཚང་མས་ཀྱི་དངོས་གནས་ཁོ་རང་རོགས་པ་བྱས་རེད། དེ་ནང་བཞིན་དངོས་གནས་ཁོ་རང་ད་ང་ཨེ་ནི་མལ་སེན་ཊར་ཡར་བླངས་ཡས་དེ་ང་རང་གཅིག་པོ་ཅིག་བླངས་ཐུབ་ཡོད་མ་རེད། དངོས་གནས་ཁོ་རང་ཞལ་འདེབས་གནང་མཁན་ཚོ་བཀའ་དྲིན་གྱིས་དངོས་གནས་ཁོ་རང་ད་ལྟ་ཨེ་ནི་མལ་སེན་ཊར་བླངས་རེད། དེ་ནང་བཞིན་ང་རང་ལས་ཀ་བྱེད་ཀྱི་ཡོད་རེད། དངོས་གནས་ཁོ་རང་སྐྱེ་དམན་ང་གཉིས་ད་ལྟ་ཡིན་ནའི་ལས་ཀ་བྱེད་བསམ་བློ་ཡོད། ཡིན་ནའི་ད་ང་དཀའ་ངལ་དེ་ག་རེ་འཕྲད་ཀྱི་འདུག་ལབ་ན་ད་ག་ལབ་ན། དཀའ་ངལ་འདི་འདི་རེད་ཤག་ད་མཚམས་མཚམས་ཁྱི་ལ་དངོས་གནས་ཁོ་རང་ད་ཁ་ལག་སྤྲད་ཡ་ད་སེམས་ཁྲལ་ན་སོང་ན་སེམས་ཁྲལ་དེ་དཀའ་ངལ་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་འོ་དེ་འདི་དངོས་གནས་ཁོ་རང་དཀའ་ངལ་ཤུགས་ཆེན་པོ་ཅིག་ལོ་རེ་རེ་ལ་ཁོང་ཚོ་ལ་ཝེག་སིན་མ་བརྒྱབ་ན་དངོས་གནས་ཁོ་རང་དཀའ་ངལ། ང་ལ་ནི་ཚོགས་པ་དེ་འདྲ་རྩ་བ་ཉིད་ནས་མེད་རོ། ཚོགས་པ་དེ་འདྲ་ཡོད་མ་རེད། ད་ལྟ་སྐྱེ་དམན་ང་གཉིས་ཀྱིས་དངོས་གནས་ཁོ་རང་དེ་གང་ལས་ཀ་བྱས་བཞག་རྒྱུ་རེད། གཡོག་པོ་འཇུས་བཞག་རྒྱུ་རེད། ཁོང་ཚོ་ལ་ཞབས་ཕྱི་ཞུ་རྒྱུ་རེད། དེ་ནང་བཞིན་དངོས་གནས་ཁོ་རང་མི་མང་རྣམ་པ་ཚོ་གིས་དངོས་གནས་ཁོ་རང་རྒྱབ་སྐྱོར་རོགས་པ་ཡག་པོ་བྱས་རེད། དེ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། སྐད་ཆ་མང་པོ་བཤད་ཡིན། དེ་ནི་བཤད་སོང་བ་དེ་ནི་དེ་ལ་དགོངས་དག་ཞུ་ཡས་ཡིན། སྐད་ཆ་ནོར་འཁྲུལ་འདྲ་བོ་དེ་འདྲ་བཤད་ཡོད་ན་དགོངས་དག་ཞུ་ཡས་ཡིན། ཚང་མ་ལ་དངོས་གནས་ཁོ་རང་དེ་ནི་ངེད་ཀྱི་བི་ཌིའོ་འདི་གང་མང་ཐུབ་ཐུབ་ཤེར་བྱེད་རོགས་གནང་། སྒོ་མང་གི་ཨ་རྒས། ཚང་མ་ལ་ནི་རོགས་པ་ཡག་པོ་བྱེད་རོགས་བྱེད། ཐུགས་རྗེ་གཟིགས། སེམས་ཅན་སུ་ཡིན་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 ཨ་ནི་འདུག་གི་མ་རེད། ཨོ་ཡ། རྣམ་པ་ཚོ་ཚང་མ་དེ་ནི་ཀུན་ཉོན་དེ་ནང་ལ་ཁྱེར་ལས་ཡིན་པ་ད། ནང་ལ་ཁྱེར་ལ་ཁོ་རྨ་དེ་དཔེ་ཆེན་པོ་འདུག་ཨ། ཐེངས་མ་རེ་རེར་སྤོ་ཏོ་ཁོ་རང་ལ་སྒོར་མོ་95་95་འགྲོ་གི་འདུག་དུས་ཐེངས་མ་གཅིག་ལ། འོ་དེ་འདྲ་རེ་ནས་བྱས་ཏེ། ཁོ། ད་དཀོན་མཆོག་གསུམ་དེ། ཁོ་ལ། ཁྱི་དེ་ཚོ་སྨན་ཁང་ཅིག་ཁྲིད་དགོས་བསམ་ནས་འགྲོ་སོང་བཏང་ཡ་མི་འདུག་རྩ་ནས། འགྲོ་སོང་ཚང་མ་རྫོགས་སོང་ཨ། ཟླ་བ་བར་འབུལ་གི་འདུག་དེ་ནི་དངོས་གནས་ཁོ་རང་ད། ཨེ་མར་ཇེན་སི་ཌོ་ནེ་ཤན་འདྲ་བོ་ཞལ་འདེབས་དྲང་། ཞལ་འདེབས་གནང་མཁན་ཚོ་སུ་ཡིན་ན་ཨེ་མར་ཇེན་སི་ཞལ་འདེབས་ཅིག་གནང་རོགས་བྱེད། དེ་མིན་ན་བི་ཌིའོ་ཤེར་བྱེད་རོགས་བྱེད། ཡིན་གཅིག་མིན་གཅིག་དངོས་གནས་ཁོ་རང་ཨེ་ནི་མལ་སེན་ཊར་ལ་པེ་ཤ་ཚང་མ་རྫོགས་སོང་། ཛི་རོ་ཆགས་སོང་། དངོས་གནས་ཁོ་རང་ད། པ་ཀུ་ན་སྒོར་མོ་10་ལྷག་བསྡད། ཀ་རིལ་སྤྲད་ད། སི་རི། སི་ཤོག་འདི་ཁྱི་ཕྲུག་ཆུང་བ་གི་འོ་མ་རེད་དེ། ཁྱི་ཕྲུག་ཆུང་བ་གི་འོ་མ། ཧ་ཡ་ཆེ་དེ་རེད། འོ་མང་པོ་ཡོད་ད། Tibetan Animal Care རྡོ་རྗེ་ལགས་ཀྱི་ཡོད། མོན་གྷོ་གཞིས་ཆགས་ཀེམ་བདུན་པ་ཀ་ལན་གསུམ་31་ཨུ་ཏར་ཀར་ནཱ་ཊ་ཀ། ད་དེ་རིང་ཞུ་ཡས་དེ་ག་རེ་ཡིན་ལབ་ན། དེ་རིང་ག་ལབ་ན་ད་ལྟ་ངའི་ཨེམ་ཆི་ལ་ཕོན་བཏང་ཡོད་རེད་བ། དེ་ངའི་ཁ་སང་ཁྱི་ཁ་ཤས་ཅིག་ན་གི་འདུག་ལབ་སོང་ཨ། འོ་དེ་ནི་ད་ཁྱི་དེ་ཞིག་གི་ཁྱི་ཨ་མ་ཡོད་ར། འོ་དེ་གི་སྤུ་གུ་ཁ་ཤས་ཅིག་གི་ན་གི་འདུག་ར་ཨ་ཙི། འོ་དེ་འདི་ཀ་དེ་ནི་ག་ལབ་ན་ངེད་ཀྱི་ཨེམ་ཆི་ལ་ཕོན་བཏང་ནས་སྐད་ཆ་དྲིས། ད་ལྟ་ཕྱི་ཟླ་དང་པོའི་ཏ་རིག་22ལ། ད་ལྟ་ཆུ་ཚོད་11ལ་ངས་ཕོན་བཏང་ཡིན། ཕོན་བཏང་དེ་འདྲ་ཅིག་དེ་ན་ཚ་དེ་འདྲ་སླེབས་འདུག་བས་ལས། ཁྱི་གི་ན་ཚ་སླེབས་ཤག་ལབ་སོང་ར། པར་བོ་སླེབས་ཤག་ལབ་སོང་། ད་པར་བོ་དེ་ག་འདྲས་ཀྱི་ང་ཚོ་ལ་ཁྱི་གི་སྲུང་སྐྱོབ་བྱེད་དགོས་རེད་ལས། ཁྱི་ལ་སྲུང་སྐྱོབ་བྱེད་ལ་པར་བོ་དེ་ན་ཚ་མི་སླེབས་ཆེད་དུ་ལས་ཀ་ག་རེ་བྱེད་དགོས་རེད་ལས། ངེད་ཀྱི་ཝེག་སིན་རྒྱབ་དགོས་ལ། ཝེག་སིན་དེ་ཚོ་ད་ལྟ་རྒྱབ་ཐུབ་མ་རེད་ལས་རོ། འོ་དེ་ལས་ངས་གཙོ་བོ་དེ། དེ་ནས་གཞན་དག་ལས་ཀ་ཡོད་རེད་ཡོད་མ་རེད་ལ་སྐད་དགོས་ཤིག་དེ་ན་ཚ་དེ་ཕྱི་ལོགས་ཀྱི་ཁྱི་ཁྱེར་མ་ཡོང་བ་བྱས་སོ་སོ་ནང་ལ། ད་ང་རང་གི་ཁྱི་མང་པོ་ཅིག་ཡོད་རེད། དེ་མཉམ་དུ་ཕྱི་ལོགས་ཁྱི་ཁྱེར་མ་ཡོང་ན་དེ་ན་ཚ་དེ་སླེབས་ཀྱི་རེད་བས་ལས། དེ་འདྲས་ལབ་ཤེས་ཀྱི་མ་རེད་ལ་ཟེར་ར། ན་ཚ་དེ་རླུང་བུ་གིས་སླེབས་ཀྱི་ཡོད་རེད་ལ། ཝེག་སིན་རྒྱབ་དགོས་རེད་ལ། དེ་ནི་ང་ཚོ་མོན་གྷོ་གཞིས་ཆགས་ནང་ལོགས་བདེ་བུ་གླིང་ཀར་ནཱ་ཊ་ཀ་གཞིས་ཆགས་ནང་ལོགས་ལ་བཞུགས་མཁན་རྣམ་པ་ཚོ། དགེ་འདུན་རྣམ་པ་ཚོ་ཡིན་ན་རེད། ང་ཚོ་མོན་གྷོ་གཞིས་ཆགས་ནང་ལོགས་བོད་རིགས་སྤུན་ཟླ་ཚོ། བོད་མི་ཚོགས་པ། བོད་རིགས་སྤུན་ཟླ་ཚོ་སུ་དང་སུ་བཞུགས་སོ་སོ་ནང་ལོགས་ཁྱི་ཡོད་ན་རེད་བ། འོ་དེ་དངོས་གནས་ཁོ་རང་སྲུང་སྐྱོབ་བྱེད་རོགས་བྱེད། ག་རེ་བྱས་ལབ་ན། དེ་ད་ལྟ་པར་བོ་ན་ཚ་དེ་ན་སོང་ན་ཁྱི་99%བ་བྱས་དཔེ་དཀའ་ལས་ཁག་པོ་ཡོད་རེད། དངོས་གནས་ཁོ་རང་ཤི་གི་རེད། དཔེ་པར་སེན་ཊེཇ་1མ་ཤི་ཡོད་མ་རེད། ཁོ་ལ་བ་བྱས་བྱས། འོ་དེ་སོ་སོ་ནང་གི་ཁྱི་དེ་ཚོ་ཝེག་སིན་རྒྱབ་མེད་ན་ཝེག་སིན་རྒྱབ་རོགས་བྱེད། ག་བ་ལས་ནས། དེ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། བི་ཌི་ཡོ་དེ་གང་མང་ཐུབ་ཐུབ་ཤེར་བྱེད་རོགས་བྱེད། ལགས་སོ། ཐུགས་རྗེ་གནང་ཚང་མ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་DK Tibetan Animal Care རྡོ་རྗེ་ལབ་ཀྱི་ཡོད། དེ་ནས་ད་ལྟ་ངེད་ཀྱི་ཡ་རྣམ་པ་ཚོ་ཚང་མ་ལ་བཀའ་འདྲི་ཞུ་ཡས་དེ་ག་རེ་ཡིན་ཞུ་གི་ལབ་ན། ད་དེ་ལ་བ་ལ་བ་ཕྱུགས་ཀྱི་ཚེ་ཐར་བཏང་ས་བྱེད་རོགས། བ་ཕྱུགས་མོན་གྷོ་གཞིས་ཆགས་ནང་ལ་བ་ཕྱུགས་ཚེ་ཐར་བཏང་མཁན་དེ་འདྲ་ཡིན་ན་བ་ཕྱུགས་ཀྱི་ཁང་པ་ཅིག་བཟོ་ཡས་ཀྱི་དངོས་གནས་ཁོ་རང་འཆར་གཞི་ཡོད། དེའི་སྒང་ལ་དེ་ནི་ཁྱི་ནད་པ་གི་ཁང་པ་བཟོ་ཡས་ཀྱི་འཆར་གཞི་ཅིག་ཡོད། ག་རེ་བྱས་ལབ་ན་དེ་ཁྱི་ནད་པ་བཞག་ས་མེད་པ་ཅིག་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་ཀྱི་འདུག་དེ་ནང་བཞིན་དེ་ནི་བ་ཕྱུགས་དང་དེ་འདྲའི་ག་རེ་ཡིན་ན་ཅིག་སེམས་ཅན་དུད་འགྲོ་གི་དངོས་གནས་ཁོ་རང་ལྟ་རྟོག་བྱེད་ཡས་ཀྱི་དངོས་གནས་ཁོ་རང་ད་དེ་སྒང་ལ་དེ་འདྲའི་ཅིག་འཆར་གཞི་ཡོད། དེ་རྣམ་པ་ཚོ་ཚང་མ་དངོས་གནས་ཁོ་རང་རྒྱབ་སྐྱོར་གནང་རོགས་བྱེད། ཐུགས་རྗེ་གནང་། ཚེ་རིང་ཚང་མ་ལ་བྱ་བ་ལམ་འགྲོ་ཡག་པོ་ཡོང་བའི་སྐད་ཆ་ཡིན། སྨོན་ལམ་ཡོད། དེ་ནི་སྐད་ཆ་འདྲ་བོ་ནོར་འཁྲུལ་བཤད་ཡོད་ན་དགོངས་དག་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་གནང་།